བཀྲ་ཤིས་བདེ་ལེགས། ད་ལྟ་འདི་གི་རྗེས་ལ་ཡང་ནི་ང་ཚོ་གི་ལས་ཀ་བྱས་ཚར་བའི་རྗེས་ལ་ཁ་བརྒྱབ། དེ་ནས་ཉི་མ་གཉིས་པ་དེ་ལ་ཡང་བསྐྱར་ཡིག་ཆ་ད་ག་རང་ཁ་ཕྱེ་བཏང་སྟེ་ང་ཚོ་ལྟ་དགོས་རེད་བ། ད་དཔེ་ཆ་བཞག་ན་ངའི་ལས་ཀ་དེ་དུས་བྱས་ཚར་རེད། ངས་འདི་ཉར་ཚགས་བྱས། དེ་ནས་ངས་དེ་སྒོ་བརྒྱབ་དགོས་རེད་བ། སྒོ་བརྒྱབ། དེ་ནས་ང་ད་རིང་ངལ་གསོ་བརྒྱབ། ང་སང་ཉིན་དེ་ཡང་བསྐྱར་ཡར་ལངས་དགོས་རེད་བ། ང་སང་ཉིན་ཡར་ལངས། སང་ཉིན་དེ་ཡར་ལངས་ཚར་བའི་རྗེས་ལ་ངས་ད་ག་རང་ཡིག་ཆ་འདི་ཁ་ཕྱེ་དགོས་རེད་བ། གེ་ཏ་ཀ་མཉེན་ཆས་དེ་ཁ་ཕྱེ། དེ་ནས་གེ་ཏ་ཀ་མཉེན་ཆས་དེ་དུས་ཁ་ཕྱེ་ཚར་བ་དང་དེ་ནས་ཁ་ཕྱེ་ཚར་སོང་། ཁ་ཕྱེ་ཚར་བ་དང་ད་འདི་སྟོང་པ་རེད་དོ། སྟོང་པ་ཡིན་དུས་སྟོང་པ་ཡང་ཅིག་ཡིག་ཆ་ཁ་སང་བཟོས་བསྡད་རྒྱུ་དེ་ཁ་སང་བཟོས་བསྡད་རྒྱུ་དེ་དེ་རིང་མུ་མཐུད་དུ་བཟོ་དགོས་ཡོད་ན་ཡང་ད་ག་རང་གི་ཁ་ཕྱེ་དགོས་ཀྱི་ཡོད་ར། ཁ་ཕྱེ་བཏང་སྟེ་ག་འགྲོ་དགོས་ལབ་ན་འདི་ལ་འགྲོ། ཨོ་པན་ཟེར་ཡ་ཅིག་ད་དེའི་སྒང་ལ་ནི། འོ་དེ་ཁ་སང་བཟོས་བསྡད་རྒྱུ་དེ་ལ་མིའི་རྣམ་ཐར་ལབ་ཡ་དེ་རེད་དོ། དེའི་སྒང་ལ་ཅིག་ནས་ཤི་ད། ནི། དེའི་སྒང་ལ་ཅིག་ནས། ནི་ཁ་སང་གི་ལས་ཀ་ལས་རྒྱུ་དེ་ལས་ཚར་རེད། དེ་ནས་འདིའི་སྒང་ལ་འགྲོ། དེ་ནས་ཁྱེད་རང་གིས་ཡང་ད་མུ་མཐུད་དུ་ལས་ཀ་བྱེད་ཤེས་ན་འགྲིག་གི་འདུག་འོ་འདུག་སེ་བྱས་ནས། ཨ་ནི་ལས་ཀ་བྱས་ཚར་ནས་ལྷག་མ་ལྷག་བསྡད་རྒྱུ་དེ་ཡང་བསྐྱར་སྒོ་ཁ་ཕྱེ་དགོས་ཡོད་ན་ཡིག་ཆ་དེ་འདྲ་ཁ་ཕྱེ་དགོས་ཡོད་ན་ཕྱེ་སྟངས་དེ་འདི་འདྲ་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།